འདི་མོ་ལས་འགུལ་ཅིག་ན་ནིང་ནས་དེ་འགོ་ཚུགས་པ། ལགས་སོ། དེ་ང་ཚོ་དེ་རིམ་པས་རིམ་པས་ཡོང་གི་ཡིན། ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་ང་ཚོས་དེ་རིང་ཅིག་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་གྱི་སློབ་གསོའི་སྲིད་ཇུས་ལག་ལེན་བསྟར་འཆར་ཡོད་པ་དེའི་མཇུག་འབྲས་སོགས་ལ་བགྲོ་གླེང་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཁ་པར་ཁག་ཅིག་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དང་པོ་དེ་རྒྱ་གར་དི་མ་པུར་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་ཐུང་ཙམ་གསལ་བོ་ཅིག་དེ་རིང་གི་བརྗོད་གཞི་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ལགས། བཀྲ་ཤིས་བདེ་ལེགས། ང་བསམ་ཚུལ་ཞུ་ཡ་ཡོད། ལགས་སོ། གསུང་རོགས་གནང་། ཧ་ལོ། ལགས། ད་ང་ད་ལྟ་དེ་གཅིག་པོ་དེ་བོད་ནང་ལོགས་ལ་དངོས་གནས་མི་རབས་གསར་པ་ཚོ་གིས་ད་ཅིག་སོ་སོའི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་པ་དེ་ལ་རྗེས་སུ་ཡི་རངས་དང་། ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་ད་ཅིག་བོད་ཕྲུག་ཁྱིམ་སྡེ་རེད། མ་སུ་རི་རེད། དེ་ཚོ་ཚང་མ་ལ་གི་ད་ཅིག་གཏམ་བཤད་ཙམ་གྱིས་ཨ་ནི་རྦད་དེ་ཤེས་སྤྱོད་གཉིས་ལྡན་གྱི་གསོ་སྐྱོང་བྱེད་རྒྱུ་ཙམ་མ་ཡིན་པ་ལ། ཨ་ནི་ད་ལྟ་ང་ཚོ་གཞུང་གིས་གཏན་འབེབས་གནང་པའི་ཤེས་ཡོན་སྲིད་བྱུས་གསར་པ་འདི་ད་རུང་ཡང་ཨ་ནི་ལག་ལེན་བསྟར་མི་འདུག་དེ་འདྲ་ཡིན་པའི་སྐབས་དུ་ལ་ཁ་སང་བོད་རྒྱལ་ཡོངས་ཚོགས་ཆེན་ཐོག་ལ་གྲོས་ཆོད་ཡང་འཇོག་པ་རེད། ཨ་ནི་ད་རེས་འདི་བསླབ་བྱ་ལ་གཟིགས་ནས་གི་ད་ཅིག་ག་ལ་འོ་ར་ཊི་སི་ཡུ་བོད་ཕྲུག་ཁྱིམ་སྡེ་རེད། ད་ག་ནང་བཞིན་མ་སུ་རི་གི་གང་མགྱོགས་མགྱོགས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་གསར་པ་འདི་འདི་གནང་བྱས་ནས་ཨ་ནི་ཁོང་ཚོའི་འདི་བསླབ་བྱ་ཟིན་བྱས་ནས་ད་ཅིག་མ་འོངས་པ་ལ་ཕུགས་རྒྱང་རིང་པོའི་ཨ་ནི་བོད་མི་རིགས་ཟེར་ཏེ་ཨ་ནི་གནས་ཐུབ་པའི་ཆེད་དུ་ཤེས་ཡོན་སྲིད་བྱུས་གསར་པ་འདི་གང་མྱུར་ཨ་ནི་ལག་ལེན་གནང་རོགས་གནང་ཟེར་འབོད་སྐུལ་ད་ག་རང་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེའི་རྗེས་ནས་ང་ཚོ་འདི་རྡ་རམ་ས་ལ་ནས་ཚེ་རིང་རྡོ་རྗེ་ལགས་ཁ་པར་འདུག་ཚེ་རིང་རྡོ་རྗེ་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་ཅིག་གསུང་རོགས་གནང་། ང་རེད་དོ། ཨོ། ཧ་ལོ། ཚེ་རིང་རྡོ་རྗེ་ལགས་ཡིན། རྡ་རམ་ས་ལ། ཨོ། ངའི་མིང་ཁྲི་སྲོང་རྡོ་རྗེ་ལབ་ཀྱི་ཡོད། ཨོ། ད་ག་རེ་ཡིན་ན་གསུང་རོགས་གནང་། ལོ་ལོ་ལོ། ད་ལྟ་ང་ཚོ་གི་དེ་སྐད་ཡིག་གི་སློབ་སྦྱོང་དང་། ལ་སློབ་ཆུང་གི་སྐད་ཡིག་འདི་ཨ་ནི་ད་འགོ་ནས་ཆེད་དུ་རྒྱ་ནག་དབང་སྒྱུར་བྱས་ནས་འགོ་ནས་བཟུང་ནས་འགོ་ཚུགས་དུས་ནས་ཡོད་པ་ཟིག་རེད་པས། བོད་ཀྱི་བོད་སྐད་ནང་ཚུར་ཡོད་པ་ཟིག་རེད་པས། ཡང་ན་གཅིག་གི་སུ་ད་ལོ་ག་དུས་ཟིག་ནས་འགོ་ཚུགས་ཀྱི་བོད་སྐད་བོད་ཡིག་ནང་མ་སློབ་མ་ཚོ་སུ་སློབ་ཁྲིད་དེ་ཁྲིད་གཞི་དེ་བོད་ཡིག་ནང་བྱུང་བ་རེད། ཡང་གལ་སྲིད་དེ་འདྲ་ཡིན་ན་དེའི་སྐབས་དེ་དུས་ད་དཔེ་ཆ་བཞག་པ་ཡིན་ན་སློབ་འབྲིང་སྔོན་མ་ང་ཚོའི་སྐབས་ལ་དཔེ་ཆ་བཞག་ན་ང་ཚོའི་ཕ་ཡུལ་དུ་བ་ཡིན་ན་ད་སློབ་འབྲིང་དེ་སློབ་ཆུང་གི་སྐད་ཡིག་དེ་ཚོ་ད་བོད་ཡིག་ནང་ཚུར་ཁྲིད་ཡ་དེ་པཎ་ཆེན་རིན་པོ་ཆེ་སྐུ་ངོ་མ་གི་བཀའ་དྲིན་རེད་ཟེར་མང་པོ་བཤད་གི་འདུག་ལ། སློབ་གྲྭ་དེ་ཚོ་ལ་ཁོང་སྐུ་ངོ་མ་ད་སྒོར་མོ་དེ་དེ་བཞིན་ནས་ཡར་རྒྱས་ཤོས་བཏང་ཡོད་རེད། དེ་ནས་གི་ཆུ་ཚང་ད་ལྟར་དེ་དེ་འདྲ་གི་ལོ་རྒྱུས་ཡོད་རེད། དེ་དང་ཏན་ཏན་འདིའི་སྲིད་ཇུས་འདི་ཧོབ་ཏེ་སྒང་ལ་ཁོང་ཚོས་འགྱུར་བ་བཏང་བ་ཡིན་ན་ད་ཀྲུང་དབྱང་ཁོང་སྲིད་གཞུང་ཡིན་ན་འདྲ་གི་རེད། འདི་གི་ཐོག་ནས་ཅིག་ཡང་མ་འགྲིག་པ་དང་དེ་འདྲ་གི་འདི་ཚོའི་གནས་སྟངས་འདྲ་བོ་ཡོད་ན་མེད་ན་ད་དེའི་སྒང་ཅིག་གསུང་བ་གནང་ཟེར། ལགས་སོ། ད་ཁོ་རང་འདི་ཅིག་འཁྲིག་གི་མེད་འགྲོ་བསམ། ད་སྐད་ཡིག་ར་དེ་སློབ་ཚན་གཞན་པ་དེ་གཉིས་ཅིག་ལེན་ཐུང་སུ་ཅིག་ནམ་འགོ་བཙུགས་པ་རེད་ཟེར་ཡ་འདི། ད་སྤྱིར་བཏང་གི་སྐད་གཉིས་ཀྱི་སློབ་གསོ་འདི་ད་ད་ལྟ་ཁྱེད་གསུང་བ་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ནུས་པ་དཔེ་དམིགས་བསལ་ཐོན་ཡོད་རེད། དེ་ཙམ་མ་ཡིན་པའི་ད་མཚོ་སྔོན་གྱི་ས་གནས་ཀྱི་འགོ་ཁྲིད་བོད་ཀྱི་རིག་གཞུང་ང་བཟོ་དོ་སྣང་ར་བོད་ཀྱི་རིག་གཞུང་ང་དགའ་ནོ་གི་འགོ་ཁྲིད། དེ་ཙམ་མ་ཡིན་པའི་ད་དགེ་རྒན་ཆེན་མོ་ད་དགེ་རྒན་ས་གནས་ཀྱི་མང་ཚོགས་ཀྱི་ནང་གི་ད་བཟོ་ཤེས་ཡོན་ཅན་འདི་མོ་མང་ཟིག་གི་ཚང་མ་མཉམ་རུབ་ཡེ་ད་བཏང་གི་ད་80་གི་ལོ་འགོ་ནས་བ་ལས་ད་སྐད་གཉིས་ཀྱི་སློབ་གསོ་འདི་འགོ་བཙུགས་གི་ད་ད་ལྟ་བར་ཁུངས་འཁྱོལ་ནས་མི་ཚད་ཡིན་ན་ད་སློབ་ཆུང་ནས་སློབ་གྲྭ་ཆེན་མོ་བར་དུ་མ་ལག་ཆ་ཚང་ཟིག་ད་བཙུགས་བཞག་པ་རེད། དེའི་རྒྱུ་མཚན་དེ་གི་ཡིན་ན་ཁི་གི་རོབ་ཙམ་ཟིག་ཕལ་ཆེར་དེ་མོ་ཟིག་རེད་བསམ་གི། ཡིན་ན་ད་རྣམ་པ་ཚོ་དེ་རིང་ཅིག་དབྱེ་བ་གསལ་བོ་ཕྱེ་དགོས་ཡ་ཅིག་ལ་རྒྱ་ནག་གཞུང་གི་སྐད་ཡིག་དེ་དཔེ་དེ་རྒྱ་ཡིག་ནང་སློབ་མཁན་ཟིག་གི་ཡོད་མ་རེད། བོད་ཀྱི་སྐད་ཡིག་དེ་རང་འཇགས་བཞག་གི་ཡིན། ཡིན་ན་སློབ་ཚན་གཞན་པ་ད་རྩིས་རིག་ཚན་རིག་དེ་ཚང་མ་རྒྱ་ཡིག་ནང་སློབ་ཁྲིད་བྱེད་ཀྱི་ཡོད་ཟེར། དེ་དབྱེ་བ་དེ་ཡང་ཅིག་གསལ་བོ་ཅིག་ཤེས་དགོས་ཀྱི་རེད་བསམ་གི། དེ་ནས་གཤམ་ལ་ང་ཚོ་འདི་རྡ་རམ་ས་ལ་ནས་རིན་ཆེན་ལགས་ཁ་པར་འདུག་རིན་ཆེན་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་བརྗོད་གཞི་དང་འབྲེལ་བ་ཡོད་པ་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ད་ལྟ་འདི་ད་ལྟ་ངའི་བསམ་ཚུལ་ཡིན་ན་ད་ཅིག་དེ་ད་ལྟ་རྒྱ་ནག་གི་སློབ་གསོ་གི་སྲིད་ཇུས་དེ་མ་ར་ལག་བསྟར་ཡིན་ནོ་དེ་ཡེ་ཤང་ཐམ་པ་ཟིག་མ་རེད་ཟེར། ད་ཚང་མ་གི་བཤད་གོ་ནོ་དེ་རེད། ད་རྩ་བ་ནས་བལྟས་ཡོང་ནི་སྒང་དེ་ལ་ད་བོད་ཆོལ་ཁ་གསུམ་པོ་མཚོན་ནས་ཡོང་ནི་སྒང་དེ་ལ་ད་མཚོ་སྔོན་འདི་ད་ད་ལྟ་འདི་ང་ཚོ་གི་བླ་མ་སྐྱབས་ཀྱིས་གསུངས་པ་ནང་བཞིན་གི་མཚོ་སྔོན་འདི་ཅིག་དམིགས་བསལ་གི་ང་ཚོ་སྐྱ་བོ་རིག་གནས་གི་ད་ལྟ་ཅིག་དེ་ལྟེ་གནས་དེ་གྱུར་ཡོད་ནོ་དེ་ཁོ་རྒྱ་ནག་གི་ནང་སྲིད་ཇུས་གི་དམིགས་ཡུལ་དེ་དང་གི་ད་མེད་པར་གཏོང་རྒྱུ་གི་ད་ཁོང་ཚོ་གི་འཆར་གཞི་གསར་བ་ཟིག་བཏང་ནོ་དེ་ད་གསལ་བོ་རེད་བསམ་གི་འདུག་དེ་ནི་སྒང་དེ་ལ་ང་ཚོ། ལགས་སོ། ཐུགས་རྗེ་ཆེ། དེ་ནས། ད་ལྟ་འདི་ད་རྒྱ་ནག་གི་ཁོང་ཚོ་གི་འཆམ་མཐུན་གོ་ནོ་དེ་ལ་ད་ད་ལྟ་གི་འདི་དེ་ནས་ལག་བསྟར་བྱས་སོང་ན་རྒྱ་ནག་གི་འཆམ་མཐུན་བྱེད་ནོ་དེ་ལ་སྐྱག་རྫུན་ལྟ་བུ་ཟིག་ང་ཡིན་ན་དེ་རང་ངོས་འཛིན་དགོས་ནི་རྒྱུ་མཚན་ལྟ་བུ་རེད། ལགས་སོ། དེ་ནས་དེའི་རྗེས་ནས་ད་ལྟ་ད་ཁ་པར་དེ་ཅིག་ཡོང་ཐུབ་ཀྱི་མེད་པ་འདྲ། དེ་ནས་ད་ལམ་ཁྱེར་ད། གཅིག་རྒྱ་ནག་གི་རྩ་ཁྲིམས་ཡིན་ན་རེད། མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ཡིན་ན་རེད། སློབ་གསོའི་ནང་ན་སྔ་མ་ནས་གཅིག་གྲངས་ཉུང་མི་རིགས་དེ་ས་ཆ་དེ་མི་རིགས་སོ་སོ་གི་སྐད་ཡིག་དེ་གཙོ་བོ་བྱས། རྒྱ་ཡིག་རྒྱ་སྐད་དེ་ ཕལ་བ་བྱས་ནས་སློབ་ཁྲིད་བྱེད་དགོས་ཟེར་དེ་འདྲ་གཏན་འབེབས་བྱས་ཡོད་མ་རེད་པས། ད་ཐེངས་དེ་མཚོ་སྔོན་ཞིང་ཆེན་གྱི་འདི་ད་སློབ་གསོ་བསྒྱུར་བཅོས་གཏོང་རྒྱུ་འདི་ཅིག་རྒྱ་ནག་གི་རྩ་ཁྲིམས་ཡིན་ན་འདྲ། མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་དེ་ཚོ་མཐུན་གྱི་ཡོད་རེད་ཡོད་མ་རེད། དེ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། མཐུན་གྱི་མེད་ནོ་གི་རྒྱུ་མཚན་ད་ངས་གོང་ནས་གཉིས་ཀྱིས་བཤད་ནོ་གི་མཚོ་སྔོན་ནས་ལས་བྱེད་པ་རྒན་རབས་མང་ང་ཟིག་གི་སྙན་ཞུ་བྲིས་ནོ་དེའི་ནང་དུ་ན་གསལ་བོ་བཀོད་ལས་བཞག་ཤག་ད་ཁྲིམས་ད་ཆེ་ས་ནས་བཤད་ནས་སོང་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་། དེ་འཕྲོ་རྒྱ་ནག་གི་རྩ་ཁྲིམས། དེ་འཕྲོ་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས། དེ་འཕྲོ་རྒྱ་ནག་གི་སློབ་གསོ་བཅའ་ཁྲིམས། དེ་འཕྲོ་རྒྱ་ནག་གི་སྐད་རིགས་བཅའ་ཁྲིམས། འདི་ཚང་མ་གི་ནང་ན་ད་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཆ་རྐྱེན་འཛོམས་ས་ནས་རང་གི་སྐད་ཡིག་གི་སྟེང་ནས་ད་སློབ་གསོ་ཆ་ཚང་འགོ་བཙུགས་སོང་ན་འགྲིག་ག་ཟེར་འདི་ད་གསལ་བོ་དག་པོ་བཀོད་ཡོད་རེད། ད་རེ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 ་འགྲེལ་བཤད་རྒྱག་རྒྱུ་ད་ཧ་ཅང་གི་འདི་ནས་དུས་ཚོད་གི་མི་འདང་གི། དེའི་རྒྱུ་མཚན་གི་ད་ཁྲིམས་དེ་ཚོ་ཀློག་ཡོང་རེད། ད་ཚོ་ཁོ་ཚོ་ད་ཐེངས་གི་ཡིག་ཆ་འདི་དཔེ་རྦད་དེ་ད་ཁྲིམས་འགལ་ཆགས་འདུག་པ་རེད། སློབ་མ་གི་འོས་ལངས་ཡིན་ནོ་འདི་རྦད་དེ་ད་ཁྲིམས་མཐུན་གི་ཁེ་དབང་སྲུང་སྐྱོབ་ཡིན་ནོ་མ་གཏོགས་ད་ཐེངས་རྒྱ་ནག་གི་གཞུང་ག་ཁྲིམས་འགལ་གི་བ་གི་འོས་ལངས་ཡིན་ནོ་ད་རྩ་བ་ཉིད་ནས་མ་རེད། ལགས་སོ། དེ་ནས་ང་ཚོ་འདི་ཡང་རྡ་རམ་ས་ལ་ནས་ངག་དབང་བདེ་ཆེན་ལགས་ཀྱི་ཁ་པར་འདུག་ངག་དབང་བདེ་ཆེན་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ང་འདི་ད་ལྟ་ཁྱེད་སློབ་གྲྭ་མང་པོ་ཅིག་ལ་སྐད་རྒྱོ་རེད། ངས་འདི་མངའ་སྡེ་གཅིག་ནང་རེད། ཨ་ནི་དེ་དབུས་སྔོན་འཇོག་ནས་སློབ་གྲྭ་མང་པོ་ཅིག་ཡོད་དེ་སློབ་གྲྭ་ཡོད་རེད། ངས་ཁོང་ཚོ་གི་རྡོག་རྩ་གཅིག་སྒྲིལ་ཁ་ནས་སྐད་རྒྱབ་ན་ཡག་པོ་རེད། དེའི་ཁྱད་པར་ག་རེ་བྱུང་ཡིན་ན། ཁོང་ཚོས་སྐད་རྒྱབ་མ་རེད། ད་ཡོད་ཡ་ལ་ད་ཕན་ཡོན་ར་ག་འདྲ་བྱུང་ཡིན་ན་ག་འདྲ་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་གི་དྲི་བ་དེ་འདི་རེད་དེ། མངའ་སྡེ་གཅིག་མ་རེད། ད་ལྟ་མཚོ་སྔོན་ཞིང་ཆེན་ཁོངས་ན་ཡོད་པའི་བོད་རིགས་རང་སྐྱོང་ཁུལ་ལྔ། དེ་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། དེ་ནས་ཅིག་ད་ལྟ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དེ་ཡང་དེ་འདྲ་ས་ཆ་མང་པོ་ཅིག་ན་བྱེད་ཀྱི་ཡོད་རེད་དེ་ཞུ་ཡ་ཡིན། དེ་ནས་དེའི་རྗེས་མ་དེ་ལ་ང་ཚོ་འདི་ཨ་རིའི་ཝར་མོན་ཊི་ནས་གྲགས་པ་ལགས་ཁ་པར་འདུག་གྲགས་པ་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསུང་རོགས་གནང་། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཞུ་ཡ་ཅིག་ལ་འདི་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ཡ་མི་རིགས་57ཡོད། མི་རིགས་57ནང་ལོགས་ལ་ཡ་སྐད་རིགས་53བེད་སྤྱོད་དང་རང་དབང་གི་ཐོག་ནས་བཏང་བཞིན་པ་དང་བཏང་དགོས་ཡ་དང་ཡར་རྒྱས་བཏང་ཡ་འདི་འདྲ་ཡིན་གསུང་གི་ཡོད་རེད། ཨ་ནི་ཚན་རིག་གི་ད་ཨང་རྩིས་ཟེར་ན་མི་འདུག་སྐད་རིགས་རང་འཇགས་བྱས་གཞན་པ་བསྒྱུར་བཅོས་བཏང་དགོས་ཡ་དེ་བོད་ཡིག་གི་མ་འདང་བའི་རྒྱ་ཡིག་གི་འདང་ཡ་གི་གནད་དོན་ག་རེ་རེད་ལབ་ཡ་དེ་རེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་མགོན་པོ་བཀྲ་ཤིས་ལགས་དེ་ཁྱེད་ལན་གཅིག་རྒྱོབ་ར། དེ་རྒྱ་ཡིག་གི་མ་འདང་བ་བོད་ཡིག་གི་མ་འདང་བ་རྒྱ་ཡིག་གི་འདང་དགོས་ཡ་དེ་རྒྱ་ནག་གཞུང་གི་རྒྱུ་མཚན་ག་རེ་བགྲང་གི་ཡོད་རེད་ཟེར་ཡ་དེ་རེད། ད་དེ་རྒྱ་ནག་གི་གཞུང་གི་ད་དཔེ་འཇོག་རྒྱུ་ན་འུ་ཆོ་སྐད་གཉིས་ཀྱི་ལ་ཁ་ནས་བོད་ཡིག་མ་ཡིན་པའི་དེ་ནས་ཁྲིད་གཞི་ཆ་ཚང་ལ་བོད་སྐད་ཀྱི་ལ་ཁ་ནས་མཐོང་བ་ཡིན་ན། དཔེ་འཇོག་རྒྱུ་ན། ད་སློབ་མ་ཟིག་ན་དེ་ཁོའི་ཁྲིད་གཞི་དེ་ཆ་ཚང་ལ་སྦྱངས། དཔེ་འཇོག་རྒྱུ་ན་ཁོ་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་ཡོང་ན། ད་དཔེ་འཇོག་རྒྱུ་ན་འུ་ཆོ། ད་རྩ་ནས་གསལ་བོ་ཡོང་གི་མི་འདུག་དེ་རིང་ང་ཚོ་འདི་ཁ་པར་སྐུད་ལམ་དེ་གསལ་བོ་ཅིག་རྩ་ནས་ཡོང་གི་མི་འདུག་དེ་ནས་ཡང་ད་ལྟ་རྡ་རམ་ས་ལ་གི་བོད་ཕྲུག་ཁྱིམ་སྡེ་ནས་སྐལ་བཟང་རྒྱལ་མཚན་ལགས་ཁ་པར་འདུག་སྐལ་བཟང་རྒྱལ་མཚན་ལགས་ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསལ་བོ་ཅིག་གསུང་རོགས་གནང་། དེ་བོད་པ་དེ་བོད་ཡིག་འདི་གལ་ཆེན་པོ་རེད། ཡིན་ནའི་དེང་སང་འདི་སོ་སོའི་སློབ་གྲྭ་ནང་ལ་བོད་སྐད་བཤད་མཁན་ཞེ་དྲག་མི་འདུག་འོ་དེ་ག་འདྲ་ཡིན་ན། འོ་དེ་དྲི་བ་དེ་ཡིན། གོ་སོང་ངས། གོ་མ་སོང་། བོད་ཡིག་དེ་གལ་ཆེན་པོ་རེད། ཡིན་ན་ད་ཊི་སི་ཝི་ད་བོད་ཕྲུག་ཁྱིམ་སྡེ་གི་ནང་ན་བོད་ཡིག་གི་སློབ་ཚན་དེ་ཤུགས་ཆེན་པོ་མི་འདུག་དེ་ག་འདྲ་རེད་ཅེས་ཡིན་ན་དེ་ཟེར། ཨོ་ད་དེ་སྤྱིར་བཏང་གི་ང་ཚོ་བཙན་བྱོལ་གི་སྤྱི་ཚོགས་ནང་གི་སྐྱ་བོ་གི་རིག་གཞུང་དེ་ད་སྐྱོ་བོ་ཡིན་པ་བོད་ཕྱི་ནང་ཚང་མ་གི་ངོས་འཛིན་བྱེད་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན་ད་བོད་གི་རིག་གཞུང་མ་ཤེས་དུས་ཙམ་པ་ཡིན་ན་རྩ་བའི་བོད་གི་བོད་ཡིག་བོད་སྐད་གི་རྨང་གཞི་མེད་དུས་ཙམ་པ་བོད་གི་རིག་གཞུང་གི་ད་ག་རེ་ཟེར་དགོས་རེད། ད་སྟེང་ནས་ཡིན་ན་དཀའ་ངལ་མང་ཟིག་འཕྲད་དགོས་ན། དཔེ་བཞག་པ་ཡིན་ན་ཁ་རྩང་དེ་རིང་ང་ད་གཡག་གི་བ་ཊར་ཟེར་དེ་བོད་གི་རིག་གཞུང་ནི་དངོས་གནས་དྲང་གནས་བཤད་ས་མི་འཇུག་ནི་དོན་དག་ཟིག་རེད། གཡག་མར་ཡོད་མ་རེད། གཡག་དང་འབྲུ་ཟེར་དུས་དཔེ་རྦད་དེ་ལོག་པ་རེད། ད་ཁ་རྩང་དེ་རིང་ང་དེ་འདྲའི་གི་དཀའ་ངལ་གི་བཙན་བྱོལ་གི་སྤྱི་ཚོགས་ནང་ལ་ད་བོད་ཡིག་བོད་སྐད་གི་སྐྱ་བོ་གི་རིག་གཞུང་དེ་ཡར་རྒྱས་གཏང་དགོས་པ་ད་ཁ་ཚ་དགོས་གཏུག་གི་ལས་འགུལ་ཅིག་མཐོང་གི་འདུག་ལགས་སོ། དེ་ནས་ང་ཚོ་འདི་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་རྣམ་རྒྱལ་ལགས་ཁ་པར་འདུག་རྣམ་རྒྱལ་ལགས་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ལགས་སོ། ང་དེ་དགེ་བཤེས་ལྷ་མོ་མཆོག་ལ་ཡང་དྲི་བ་ཞུ་ཡོད། ག་རེ་ཡིན་ན་སོང་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་དེ་ག་ལེ་ག་ལེ་ལ་ཡང་ང་ཚོ་སློབ་གྲྭ་ནང་ལ་བོད་ཡིག་མེད་པ་བཟོ་ཡ་དང་། ཨ་ནི་ག་རེ་སོང་ང་ཚོ་མན་ཇུ་མི་རིགས་ནང་བཞིན་བཟོ་ཡ་གི་ ཨ་ནི་སྲིད་ཇུས་དེ་རེད་མ་རེད། དེ་ང་ཚོ་བོད་པ་ཚོ་ཚང་མས་གི་ཨ་ནི་སློབ་གསོ་བྱེད་དགོས་ཀྱི་རེད་མ་རེད་དེ་དྲི་བ་ཞུ་གི་ཡོད། ད་ཏན་ཏན་ང་རང་གི་ངོས་ནས་མཚོན་པ་ཡིན་ན་འགྲིག་གི། མི་མང་པོ་ཅིག་གི་བོད་རིགས་ཤེས་ཡོན་ཅན་མང་པོ་ཅིག་གིས་ད་ད་ཐེངས་གི་སྲིད་ཇུས་འདི་ལ་བློ་འཚབ་ཧ་ལས་པའི་བྱེད་ཀྱི་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ཅི་གོང་ནས་ངས་ཞུས་པ་ནང་བཞིན་གི་མི་རིགས་གཅིག་གི་སྲོག་རྩ་དེ་སྐད་དང་རིག་གཞུང་ལ་ཐུག་ཡོད་དུས་ཙམ་པ། སྐད་དང་རིག་གཞུང་དེ་དག་དེ་རིམ་པས་བཀག་ནས་ཉུང་རུ་ཉུང་རུ་ཉུང་རུ་བཏང་ནས་མཚམས་གཅིག་ག་གོང་ནས་ཞུས་པ་ནང་བཞིན་གི་ཅ་ལག་ཚང་མ་གི་ནང་རྒྱ་ཡིག་རྒྱ་སྐད་གི་སྟེང་ནས་བཤད་དགོས་དུས་ཙམ་པ། མན་ཇུ་མི་རིགས་ནང་བཞིན་ང་ཚོ་བོད་པ་དེ་ད་ཚར་འགྲོ་གི་རེད། ད་ལྟ་ད་ཁ་སང་དེ་རིང་གི་སྲིད་ཇུས་འདི་མུ་མཐུད་དུ་འདི་འདྲ་བྱས་ནས་ཕྱིན་པ་ཡིན་ན། ལོ་15་གི་ནང་བོད་ཀྱི་སྐད་དང་རིག་གཞུང་དེ་བརླག་ཡག་གི་ཉེན་ཁ་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། དེའི་རྒྱུ་མཚན་དེ་གིས་ད་ཐེངས་ཀྱི་སྲིད་ཇུས་འདིའི་རིགས་འདི་ཚང་མ་ད་བོད་ཕྱི་ནང་ཚང་མ་ནས་ལས་འགུལ་འདྲ་མི་འདྲ། ཁྲིམས་མཐུན་གྱི་ལས་འགུལ་འདྲ་མི་འདྲ་སྤེལ་ལེ་ཡིན་ན་བཀག་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག། ལགས་སོ། དེ་ནས་ང་ཚོ་ད་ཁ་པར་དེ་ཆད་སོང་། དེ་ནས་ད་དུས་ཚོད་ཞེ་དྲག་ལྷག་མ་སོང་། མཐའ་མ་དེ་མགོན་པོ་བཀྲ་ཤིས་ལགས། ད་ཅིག་དྲ་རྒྱ་ར་ཟིན་བྲིས་ར་དེ་འདྲ་མང་པོ་ཅིག་ན་རྒྱ་ནག་གཞུང་གིས་ལག་ལེན་བསྟར་འཆར་བའི་སྲིད་ཇུས་འདི་རྣམ་པ་འགྱུར་བའི་རིག་གནས་གསར་བརྗེ་རེད། མི་རིགས་རྦད་དེ་རྩ་མེད་དང་སྲོག་རྩ་གཅོད་པའི་རྦད་དེ་སྲིད་ཇུས་རེད་དེ་འདྲ་ཟེར་གི་འདུག། ཡིན་ན་མཐའ་གཅིག་ཏུ་ཅིག་བོད་པ་ཚོ་གིས་ཅིག་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ཡིན་ན་ལག་ལེན་བསྟར་ན་སྡུག་ག་ཅིག་གོ་བ་ལེན་དགོས་གི་རེད། མཐའ་གཅིག་ཏུ་འདི་སྡུག་ག་ཅིག་ཡིན་སྲིད་གི་རེད་པས། ད་སྤྱིར་བཏང་གི་དེ་ད་སྲིད་པའི་བཤད་དཀའ་མོ་རེད། སྤྱིར་བཏང་བཤད་ན་ཁྱོད་ངོ་གདོང་ནས་བཤད་སོང་ན་དེ་མོ་ཞིག་ཤེས་གི་ཡོད་ནི། ཡིན་ན་ར་ཡང་འདི་ཆ་ཚང་དཔེ་འཇོག་ན་ད་རེས་དེ་གི་སློབ་གསོ་གི་ད་གི་ལག་ལེན་བསྟར་རྒྱུ་འདིའི་ནང་ན་བོད་པ་ལ་ཡང་ཁེ་ཕན་དེ་ཡོད་རེད་ཟེར་ན། དཔེ་འཇོག་རྒྱུ་ན་ཁོའི་འཆར་གཞི་དེ་སྐད་གཉིས་ཀྱི་ལ་ཁ་ནས་སློབ་ཁྲིད་མེད་རེད་དང་། གང་ལྟར་ཁྲིད་ཆ་ཚང་རྒྱ་ཡིག་ལ་ཁ་བསྒྱུར་རྒྱུ་དེ་དག་གི་དེ་སྤྱིར་བཏང་གི་དེ་གནད་འགག་རེད། དེ་ཕུགས་ར་རེད། དེ་སྐྱོན་ཆེ་ཤོས་དེ་རེད། ཡིན་ན་ར་དེའི་འཆར་གཞི་འདིའི་ནང་ལོགས་ན་བོད་ཀྱི་ས་ཆ་གི་དཔེར་ན་སློབ་སྦྱོང་བྱེད་ས་བོ་ཁོར་ཡུག་དཔེ་འཇོག་རྒྱུ་ན་སློབ་མ་ཆ་ཚང་སློབ་ཁྲིད་ཆ་ཚང་ཡོད་ཐུབ་ནོ་གི་ད་དཔེ་འཇོག་རྒྱུ་ན་ཁོར་ཡུག་མང་ལ་བརྟེན་ཏེ་བྱེད་དགོས་ན་འདི་མོ་མང་དུ་ཡོད་གི། ད་འདི་དག་ཀུན། ལགས་སོ། ལགས་སོ། མགོན་པོ་བཀྲ་ཤིས་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ནས་དུས་ཚོད་དེ་རྫོགས་སོང་། ད་ལྟ་ཁ་པར་མང་པོ་ཅིག་ཡོང་འདྲ་ལེན་ཐུབ་མ་སོང་། དགོངས་འགལ་མེད་པ་བྱས། ང་ཚོས་གོང་དུ་བཅར་འདྲི་ཞུ་ས་རང་དབང་རྩོམ་པ་པོ་མགོན་པོ་བཀྲ་ཤིས་ལགས་དང་མཚོ་སྔོན་ཁྲིམས་སྲིད་སློབ་གྲྭའི་ཁྲིམས་དགེ་ཟུར་པ་བཀའ་བཙུན་བླ་མ་སྐྱབས་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་རྒྱ་ནག་གཞུང་གིས་ཕྱི་ཟླ་11་པའི་ཚེས་1་ནས་བཟུང་བོད་ཀྱི་དགོན་སྡེ་ཁག་དོ་དམ་བྱེད་ཕྱོགས་ཀྱི་སྲིད་ཇུས་གསར་བ་ཞིག་ལག་ལེན་བསྟར་འཆར་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ།